ལོ་རྒྱུས་24་པ་ཡི་ལེའུ་9་པ། དཀོན་མཆོག་གིས་མི་མང་རྣམས་ལ་གནས་སྦྱིན་གནང་ནས་ལུང་བསྟན་གནང་བ་དེ་ལྟ་གི་ཡིན། ཡ་ཧོ་ཝཱ་དཀོན་མཆོག་གིས་གསུངས་པ། སུ་ཁ་སྐམ་ཡོད་ན་ངས་གནང་བའི་ཆུ་དེ་འཐུང་ཁ་ཤོག་པེ་ཤག་མེད་ན་ཡང་ཉོ་ཁ་ཤོག་འབྲུ་དང་ཆང་འོ་མ་ཉོ་ཁ་ཤོག་དེ་ལ་རིན་པ་དགོས་མ་རེད། གང་ཞིག་ཁ་ལག་མེད་ན་དེ་ལ་པེ་ཤག་ག་རེ་བྱས་ནས་བེད་སྤྱོད་བཏང་གི་ཡོད། གང་ཞིག་འདོད་པ་གང་མེད་ན་དེ་ལ་དཀའ་ལས་ག་རེ་བྱས་ནས་རྒྱག་གི་ཡོད། ང་ལ་ཉན་དང་། ཁྱེད་རང་ཚོ་ལ་ཁ་ལག་ཡག་པོ་ཞིག་ཐོབ་གི་རེད། ཁྱེད་རང་ཚོ་གིས་ཁ་ལག་དེ་ལ་དགའ་པོ་གནང་གི་རེད། ཤོག་དང་། ང་ལ་ཉན། ང་ལ་དོ་སྣང་སྤྲད། དེ་ནས་ཁྱེད་ཚོ་གསོན་པོ་བསྡད་ཀྱི་རེད། ངས་ཁྱེད་ཚོ་དང་མཉམ་དུ་དེའི་རྒྱུན་དུ་གནས་པའི་དམ་བཅའ་ཞིག་བཞག་གི་ཡིན། ངས་ཁྱེད་ཚོ་ལ་རང་གི་ལྷག་བསམ་རྣམ་དག་ཡི་བྱམས་པ་བྱེད་ཀྱི་ཡིན། དེ་ཚོ་ཐམས་ཅད་ངས་རྒྱལ་པོ་དཱ་བིད་ལ་དམ་བཅའ་གནང་བ་ཡིན། ངས་རྒྱལ་པོ་དཱ་བིད་ལ་མི་རིགས་ཐམས་ཅད་ཀྱི་དཔང་པོ་དང་ལུང་པ་ཐམས་ཅད་ཀྱི་ཐོག་ཏུ་དབང་སྒྱུར་བྱེད་མཁན་ཞིག་བསྐོས་ཡོད། ངས་དེ་འདྲ་བྱེད་ཀྱི་ཡིན། ཁྱེད་ཀྱིས་ཀྱང་མི་རིགས་རྣམས་སྐད་བཏང་པ་དང་ཁོ་ཚོ་ཁྱེད་ཀྱི་རྩར་རྒྱུགས་ཡོང་གི་རེད། ང་ནི་ཡ་ཧོ་ཝཱ་ཁྱེད་ཚོ་ཡི་དཀོན་མཆོག་ཡིན། ང་ནི་ཨིསི་ར་ཨེལ་པ་རྣམས་ཀྱི་དཀོན་མཆོག་དམ་པ་དེ་ཡིན། ངས་ཁྱེད་ཚོ་ལ་བརྩི་འཇོག་ཆེན་པོ་བྱེད་ཀྱི་ཡིན་ཞེས་པའི་ཡ་ཧོ་ཝཱ་དཀོན་མཆོག་གིས་གསུངས་པ་རེད། ལུང་སྟོན་པ་ཨེ་ཤེ་ཡ་ཡིས་གསུངས་པ། རྗེས་ལུས་མ་ཐེབས་པར་ཡ་ཧོ་ཝཱ་དཀོན་མཆོག་རྩ་ལ་རྒྱུགས། ཁོང་ལ་སྐད་བཏང་དང་ཁོང་གིས་ད་དུང་ཁྱེད་ཚོ་ལ་རོགས་པ་བྱེད་ཡི་གྲ་སྒྲིག་ཡོད། ངན་པ་རྣམས་ལ་ལས་ངན་བྱེད་མཚམས་བཞག་ཏུ་བཅུག་ཁོ་ཚོ་ལ་ངན་པ་བསམ་བློ་གཏོང་ཡ་མཚམས་བཞག་ཏུ་བཅུག་ཁོ་ཚོ་ཡ་ཧོ་ཝཱ་དཀོན་མཆོག་རྩ་ལ་འགྲོ་དུ་བཅུག་ཡ་ཧོ་ཝཱ་དཀོན་མཆོག་གིས་ཁོ་ཚོ་ལ་བྱམས་སེམས་སྙིང་རྗེ་ཅན་གྱི་བྱམས་པ་དེ་བསྟན་གནང་གི་རེད། གལ་སྲིད་ཁོ་ཚོ་དཀོན་མཆོག་རྩར་འགྲོ་བ་ཡིན་ན། ཁོང་གིས་དུས་རྒྱུན་དུ་ཁོ་ཚོ་ལ་གུ་ཡངས་གནང་ཡས་ཀྱི་གྲ་སྒྲིག་གནང་གི་ཡོད། ཡ་ཧོ་ཝཱ་དཀོན་མཆོག་གིས་གསལ་བསྒྲགས་གནང་བ། ཁྱེད་ཀྱི་བསམ་བློ་དང་ང་ཡི་བསམ་བློ་གཅིག་པ་མ་རེད། ཁྱེད་ཀྱི་མདུན་ལམ་དང་ང་ཡི་མདུན་ལམ་གཅིག་པ་མ་རེད། ས་གཞི་ལས་ནམ་མཁའ་མཐོ་བ་ནང་བཞིན་ཁྱེད་ཀྱི་བསམ་བློ་ལས་ང་ཡི་བསམ་བློ་མཐོ་གི་རེད། ཆར་པ་དང་ཁ་བ་ནམ་མཁའ་ནས་མར་ས་གཞི་ལ་བབས་པ་དང་ས་གཞི་རློན་པ་མ་ཆགས་བར་དུ་ཡར་ལོག་འགྲོ་གི་མ་རེད། ས་གཞི་རློན་པ་ཆགས་པ་དང་དེ་ནས་ས་ངོས་ནས་རྩི་ཤིང་རྣམས་སྐྱེས་པ་དང་རྩི་ཤིང་རྣམས་ཀྱིས་སོན་དང་འབྲས་བུ་ཐོན་པ་མ་ཟད་མི་རྣམས་ཀྱིས་ཟ་ཡའི་ཆེད་དུ་འབྲས་བུའང་ཐོན་གྱི་ཡོད། ངས་བཤད་པའི་བཀའ་དེ་ནི་ཆར་པ་དང་ཁ་བ་འདྲ་པོ་ཡོད། དེ་དག་གིས་འབྲས་བུ་ཡག་པོ་ཞིག་མ་ཐོན་བར་དུ་ཡང་བསྐྱར་ང་ཡི་རྩར་ལོག་ཡོང་གི་མ་རེད། དེ་དག་གིས་ང་ཡི་འདོད་པ་ནང་བཞིན་བྱེད་ཀྱི་རེད། དེ་དག་གིས་ངས་མངགས་གནང་བའི་ལས་ཀ་དེ་ཏག་ཏག་བྱེད་ཀྱི་རེད། ང་ཡི་མི་རྣམས། དགའ་སྤྲོ་ངང་ནས་ཕྱི་ལ་འགྲོ། ཞི་བདེའི་ནང་དུ་ཕྱི་ལ་ཁྲིད། རི་བོ་དང་རི་ཕྲན་རྣམས་ཀྱིས་གཞས་བཏང་། ཤིང་ནགས་ཀྱི་རྩི་ཤིང་རྣམས་ཡལ་ག་དང་ལོ་མ་གཡུགས་ནས་དགའ་སྤྲོ་བྱེད།